ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཁག་གཉིས་རྒྱག་འགོ་ཚུགས་ཏེ། མི་མང་ས་ཡ་མང་པོ་ཞིག་ལ་སྨན་ཁབ་བརྒྱབ་ཟིན་པའི་རྗེས་སུ། ཉེ་ཆར་ཕྱི་ཟླ་3པའི་ཚེས་1གི་ཉིན་མོ། ཨ་མི་རི་ཀའི་བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ལས་ཁུངས་ཀྱི་བཀའ་འཁྲོལ་གྱི་འོག་ལ། Johnson and Johnson སྔོན་འགོག་སྨན་ཁབ་འདི་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་སྐྱེལ་འདྲེན་དང་མི་མང་ལ་དངོས་སུ་རྒྱག་འགོ་ཚུགས་ཡོད་པ་རེད། Johnson and Johnson སྨན་སྦྱོར་བཟོ་ཚོང་ཁང་གིས་རིང་མིན་ཕྱི་ཟླ་3པའི་ཟླ་མཇུག་གི་གོང་དུ། ཨ་མི་རི་ཀར་སྔོན་འགོག་སྨན་ཁབ་ས་ཡ་20ལྷག་ཙམ་ཞིག་མཁོ་སྤྲོད་དང་། ཕྱི་ཟླ་3པའི་ཟླ་མཇུག་གི་གོང་དུ་སྨན་ཁབ་ས་ཡ་100ལྷག་ཙམ་ཞིག་མཁོ་སྤྲོད་བྱེད་རྒྱུའི་འཆར་གཞི་ཡོད་པ་རེད། འོན་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གཞུང་གི་ཏོག་དབྱིབས་ནད་རིམས་འགོག་སྲུང་གི་འགན་འཛིན་མི་སྣ་ཚོས། ཉེ་ཆར་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་འགྱུར་ལྡོག་རིགས་གསར་ཁག་ཅིག་ཁྱབ་སྤེལ་འགྲོ་སྲིད་པའི་ཉེན་ཁ་ཆེན་པོ་ཡོད་པའི་རྐྱེན་གྱིས། མི་མང་ཚོས་ནད་རིམས་འདིའི་ཐོག་ལ་ལྷོད་ཡངས་སུ་མ་སོང་བར། སྤྱི་ཚོགས་རྒྱང་སྡོད་དང་ཁ་རས་གོན་རྒྱུ་སོགས་སྔོན་འགོག་གི་འཕྲོད་བསྟེན་ལམ་སྟོན་འདི་དག་ལ་བརྩི་སྲུང་དང་ལེན་མུ་མཐུད་ཞུ་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་སི་རི་ཡའི་ནང་ལ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་དྲག་འཐབ་ཡུལ་དམག་ཚོགས་ཁག་ཅིག་གི་ཐོག་ལ་ཨ་མི་རི་ཀས་གནམ་ཐོག་ནས་དྲག་རྒོལ་བྱེད་རྒྱུར་བཀའ་ཁྱབ་ཞིག་གནང་ཡོད་པ་རེད། ཉེ་ཆར་ཟླ་བ་འདིའི་ནང་ལ་ཨི་རག་གི་ཨིར་བིལ་ས་གནས་སུ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་དཔུང་དམག་གི་རྟེན་གཞི་ཞིག་གི་ཐོག་ལ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་དྲག་འཐབ་ཡུལ་དམག་ཞིག་གིས་གཏོར་རྒོལ་བྱས་པའི་ནང་ལ་ཨ་མི་རི་ཀའི་དམག་མི་གཅིག་དང་ཞི་བའི་ལས་བྱེད་ཅིག་སྲོག་སྐྱོན་བྱུང་བའི་རྗེས་སུ། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་འགྲེལ་བརྗོད་གནང་དོན་ལྟར་ན། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་མཁའ་དམག་གིས་སི་རི་ཡའི་ནང་ལ་དྲག་རྒོལ་བྱེད་རྒྱུར་བཀའ་ཁྱབ་གནང་བ་འདི་ནི། འབྱུང་འགྱུར་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་དཔུང་དམག་གི་ཐོག་ལ་གཏོར་རྒོལ་འདི་རིགས་བཟོད་བསྲན་བྱ་རྒྱུ་མིན་པ་དང་། ཕར་རྒོལ་བྱེད་རྒྱུར་གྲ་སྒྲིག་ཡོད་པའི་བརྡ་འཕྲིན་ཞིག་གཏོང་ཐབས་རེད་ཅེས་གསུངས་ཡོད་པ་རེད། ཡང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་ནང་ལ་ཉེ་ཆར་ཕྱི་ཟླ་2པའི་ཚེས་1གི་ཉིན་མོ་དྲག་པོས་སྲིད་དབང་བཙན་འཕྲོག་བྱས་པ་ནས་བཟུང་། རྒྱལ་ཡོངས་མི་མང་གིས་དྲག་པོའི་དབང་འཛིན་པ་ཚོ་ལ་ངོ་རྒོལ་མུ་མཐུད་བྱེད་བཞིན་པའི་ནང་ལ། ཕྱི་ཟླ་3པའི་ཚེས་1གི་ཉིན་མོ་མི་མང་ངོ་རྒོལ་བའི་ཐོག་ལ་བདེ་སྲུང་དམག་མིས་དྲག་གནོན་ཚབས་ཆེ་བྱས་ཏེ། མི་གྲངས་18སྲོག་སྐྱོན་དང་གཞན་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་རེད། དེའི་སྔོན་དུ་ཕྱི་ཚེས་28ཀྱི་ཉིན་མོ་གྲོང་ཁྱེར་ཆེ་ཤོས་ཡན་གུན་གྱི་ནང་ལ་མི་མང་སྟོང་ཕྲག་མང་པོས་ལྕམ་ཨན་སན་སུའུ་ཅི་གི་ཞི་བའི་སྲིད་གཞུང་དེ་སླར་གསོ་དང་། སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་སྐད་འབོད་བྱས་ཏེ། དྲག་པོའི་དབང་འཛིན་པ་ཚོ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་ལ་བདེ་སྲུང་དམག་མིས་དྲག་གནོན་ཚབས་ཆེ་བྱས་ཡོད་པ་རེད། དེར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀ། དེ་བཞིན་ཡུ་རོབ་མཉམ་འབྲེལ་བཅས་ཀྱིས་མེན་མར་གྱི་དྲག་པོའི་དབང་འཛིན་པ་ཚོས་ཞི་བའི་མི་སེར་གྱི་ཐོག་ལ་དྲག་གནོན་བྱས་པ་འདི་དག་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཡུལ་འདིའི་ནང་ལ་དམངས་གཙོ་བསྐྱར་གསོ་དང་། ཞི་བའི་སྲིད་གཞུང་ཞིག་ལ་སྲིད་དབང་འཕོ་འགྱུར་བྱེད་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད།